ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཁ་སང་གི་འཕྲོ་བྱས་ནས་མུ་མཐུད་དུ་ད་རྒན་ཡང་དགའ་གི་སྐོར་བཤད་ན། ཁོ་རང་གིས་ད་མི་ཚེ་གི་ནང་ལ་ད་དཔེ་སྐྱོ་སྣང་ཟེར་ན་སུ་འདྲ། སྡུག་བསྔལ་དེ་ཚོ་འོ་ཙི་ཡོད་རེད། འོ་ཙི་སྡུག་བསྔལ་དེ་ག་རེ་ཡོད་རེད་ཟེར་ན། མི་གཞན་པ་གི་ཁོ་རང་བསམ་པ་དཀར་པོ་རེད། ཁོ་རང་ཁྱོད་ཚོ་ཕལ་ཆེར་ཐུག་མྱོང་ཡོད་ནོ་ཚོ་གཅིག་བྱས་ན་ཧ་གོ་གི་རེད། ཁོ་རང་སྐད་ཆ་ངན་པ་མི་བཤད་མཁན། སྐད་ཆ་གཅིག་བཙོག་པ་ར་དེ་མོ་མི་བཤད་མཁན། ཚིག་རྩུབ་མོ་དེ་མོ་བེད་སྤྱོད་མི་གཏོང་མཁན། དེ་ནས་ཉན་ན་ཉན། མ་ཉན་ན་མ་ཉན་ཟེར་བ་དེ་མོ་གི་གཤིས་ཀ་འཇམ་པོ་དེ་འདྲ་འདུག་བ། འོ་དེ་ནས་ད་ཁོ་སློབ་སྦྱོང་མང་པོ་བྱས། ཕྱི་ནང་གཉིས་ཀྱི་སློབ་སྦྱོང་བྱས། དེ་ནས་བོད་ལ་རེ་བ་ཆེན་པོ་བཟུང་ནས་བོད་ལ་འགྲོ་བ་རེད་བ། བོད་ལ་འགྲོ་བ་ཡིན་གྱི་སྒང་ལ་ད་ག་རེ་རེད་ཟེར་ན། དེ་ནས་ངས་ཧྥ་རན་སི་ནས་བྲིས་མྱོང་ཡོད། དེ་ནས་བོད་ལ་སོང་ནས་ལྷ་ས་ནས་ནི་སྐད་ཆ་དྲིས་མྱོང་ཡོད། ད་རྒན་ལགས་དེ་དཀའ་ལས་ཁག་ཤོས་དེ་ག་རེ་རེད་ལབ་རེད། ང་ཚོ་དེ་འདྲའི་ལབ་ཡོང་གི་མ་ན། ཁོ་རང་གི་ཚིག་དེ་འདྲའི་བེད་སྤྱོད་གཏོང་གི་འདུག་ཨ། lonely ཟེར། lonely ཟེར་གོ་དེ་དབྱིན་ཇི་གི་ཚིག་རེད། དེ་ང་ཚོ་བོད་སྐད་ཀྱི་བེད་སྤྱོད་གཏོང་ན་ཁེར་རྐྱང་དུ་ལུས་པ་ལྟ་བུ། ཁེར་རྐྱང་དུ་ལུས་པ་ལྟ་བུ་སེམས་ཚོར་ཞེ་པོ་ཆེན་པོ་འདུག་ཟེར་ནས་དེ་གསུང་གི་འདུག་ཨ། ཁེར་རྐྱང་དུ་ལུས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་རང་གི་བཤད་གོ་ནོ་དེ་མི་གཞན་པ་གི་མ་གོ་བ་ཅིག་མ་གོ་བ་ཅིག་དེ་ནས་མ་གོ་བའི་ཐོག་ལ་ང་ཚོ་བོད་པ་ལ་ལུགས་སྲོལ་དེ་འདྲ་ཅིག་ཡོད་ཨ། རང་གི་ལྟ་བ་དེ་མི་མཐུན་གྱི་སྒང་ལ། དེ་ལ་དཔེ་བཟོད་གླགས་མེད་པ་བྱས་ནས་སེམས་ཀྱི་སྟེང་ནས་བཟོད་གླགས་མེད་པ་བྱས། ལྷག་པར་དུ་ང་ཚོ་གྲྭ་ས་གི་དགེ་བཤེས་དེ་ཚོ་དེ་འདྲ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཚོ་ཆོས་ར་དགོན་པ་ར་དེ་མོ་གི་རྩོད་པ་རྒྱག་ཡོང་ནི་རེད། སེམས་ཀྱི་སྟེང་ན་གུ་ཡངས་ཟེར་བ་དེ་ཞེ་པོ་ཡོད་རེད། རྗེ་རིན་པོ་ཆེ་དགག་པ་བྱས་ན་རང་ཨང་ཟེར་རྩེད་མོ་འདྲ་རྩེ་ནས་དེ་འདྲའི་བསྡད་ཀྱི་རེད། དེ་མ་གཏོགས་དཔེ་ཆ་ར་དེ་བལྟས་མ་མྱོང་ནོ། དེ་ནས་སློབ་གྲྭ་ཆེན་པོ་ཡང་འགྲིམ་མ་མྱོང་ན་ཡང་ན་སེམས་ཐག་སེམས་ཙམ་ཤེས་པ། དེ་ཚོ་གི་དེ་ལ་ད་དངོས་གནས་དྲང་གནས་ཀྱི་ཁོང་ཁྲོ་མི་བཟད་པ་དེ་འདྲ་ཡོང་ནས། དེ་ནས་དཀའ་ལས་བཟོ་གི་འདུག་ཁོ་ལ་དགག་པ་བྱས། མི་ཡག་པོ་མ་རེད་ཟེར། ད་ཁོ་རང་དཀའ་ངལ་དེ་ག་རེ་རེད་ཟེར་ན་མི་མང་ཆེ་ཤོས་ཅིག་གིས་ཁོ་རང་གི་ཞིབ་འཇུག་ག་རེ་བྱས་ཡོད་ཨ། འབུམ་རམས་པ་གི་ཆེད་རྩོམ་ད་ཀློག་པ་ད་ཕར་ཞོག་འབུམ་རམས་པ་གི་ཆེད་རྩོམ་ག་འདྲ་ཅིག་ར་བྲིས་ཡོད་པ་ཧ་མ་གོ་བ་བྱས། ད་ཡིག་ཐོག་ཡོན་ཏན་ཉུང་མ་ཡོན་ཏན་མགོན་པོ་ཡོད་མ་རེད་ཟེར་གོ་ནོ། དེ་ལ་བརྟེན་ནས་ད། ད་ཁོ་རང་སྡུག་ཅག་རེད་ཡ་ཟེར། ངན་པ་རེད་ཡ་ཟེར་ནས། ད་ང་ཚོ་ཕྱི་ནང་གཉིས་ལ་བགྲོ་གླེང་དེ་བྱུང་བ་རེད་པ། ཨོ་དེ་ནས་ད། དེ་ད་ང་ཚོ་lonely ཟེར་གོ་ནོ་བསམ་པ་དེ་ཁེར་རྐྱང་གི་བསམ་པ་དེ། ང་ཚོ་བོད་པ་གི་མཁས་པ་མང་ཆེ་ཤོས་འདུག་བ། རྗེ་རིན་པོ་ཆེ་ལྟ་བུ་དང་། རྗེ་རིན་པོ་ཆེ་ར་lonely དེ་འདྲ་འདུག་བ། མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ། དེ་ནས་བླ་མ་དེ་ཚོ་སྐྱེས་བུ་དམ་པ་མང་པོ་ཅིག་ལ་ཁེར་རྐྱང་གི་བསམ་པ་སྐྱོ་བ་ཟེར་ནས་ཅིག་ད་འཇིག་རྟེན་འདི་ལ་ཅིག་རང་གི་བཤད་ནོ་དེ་གཞན་པ་གི་ཧ་མ་གོ་བ་བྱས། མཁས་པ་མང་པོ་ལ་དེ་འདྲའི་ཁེར་རྐྱང་གི་བསམ་པ་ཡོད་པ་རེད། དགེ་འདུན་ཆོས་འཕེལ་ལ་ཁེར་རྐྱང་གི་བསམ་པ་དེ་ཡོད་རེད། བསམ་པ་ཞེ་དྲག་པོ་འདུག་བ། ཁེར་རྐྱང་དེ་མ་གོ་བ་དེ། ང་ཚོ་བོད་པ་ལ་ལུགས་སྲོལ་ཁྱད་པར་ཅན་ཅིག་དེ་ཡོད་ནོ་ཕྱིར་ན་གཞན་གྱི་སྐད་ཆ་ཉན་གི་མི་འདུག་སྐད་ཆ་དེ་ཉན་ནས་འཐད་དང་མི་འཐད་དེ་དོན་དག་གཞན་པ་རེད། སྐད་ཆ་དེ་ཉན་ཡག་གི་ལུགས་སྲོལ་དེ་མི་འདུག་ཉན་ཡག་ཐོག་དང་པོ་ག་རེ་བཤད་གི་འདུག་ཟེར། དེ་ནུབ་ཕྱོགས་ནས་ཡིན་ན་ར་སྔོན་ཆད་ནས་ཡོད་མ་རེད། ཆོས་ལུགས་དང་རྒྱལ་པོ་དེ་ཚོ་གོ་འདི་རེད་ག་རེ་ཟེར་ཐག་གཅོད་བྱེད་བཞིན་ཡོད་མ་རེད། དེ་ནས་ཚན་རིག་དེ་ག་ལེ་དར་ཡོང་རྒྱུ་གང་ལ། ད་འཐད་ན་འདྲ་མི་འཐད་ན་འདྲ་ཉན་རྒྱུ་གི་ལུགས་སྲོལ་དེ་དར་ནས་དེང་སང་ཡིན་ན་ཚང་མ་གི་ཉན་གི་རེད། ཁྱོད་ད་འཐད་མི་འཐད་ན་ད་གཞན་པ་རེད། ད་ང་ཚོ་བོད་པ་གི་ནང་ལ་ཉན་རྒྱུ་གི་ལུགས་སྲོལ་དེ་མེད། དེ་ནི་ད་དཀའ་ངལ་དེ་བྱུང་ཡོད་བྱུང་ཁེར་རྐྱང་ཟེར་གོ་ནི་བསམ་པ་དེ་ལུས་པ་རེད། ད་ཁོ་རང་མ་འདས་པའི་སྔོན་དེ་བ་ལ། ཡང་ག་ཁོ་རང་གི་གསུང་བཤད་དེ་ཚོ་ནང་ན་འགའ་ཤས་འགའ་ཤས་མཐོང་ཡོང་གི་འདུག་སེམས་པ་འོ་ཙི་ཅིག་སྐྱིད་པོ་འདྲ་བོ་ཅིག་ཅིག་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན་ཁོ་རང་གི་དེ་འདྲའི་གསུང་གི་འདུག་ཇི་ལྟར་ན་ཁོ་རང་གི་བྱས་རྗེས་གལ་ཆེ་ཤོས་དེ། བྱས་རྗེས་གལ་ཆེ་ཤོས་དེ་ང་ཚོ་བོད་པ་རྣལ་མ་གཅིག་གི། བོད་པ་གི་བུ་གུ་རྣལ་མ་གཅིག་གི། བོད་པ་གི་བུ་གུ་རྣལ་མ་བུ་གུ་ཆུང་ཆུང་ཞིག་གི། འབྲོག་པ་གཅིག་གི་འབྲོག་ཕྲུག་གཅིག་གི་ང་ཚོ་སྐད་ཆ་བཤད་ན། ཨ་མི་རི་ཀ་ནས་གི་ཆེས་མཐོའི་སློབ་གྲྭ་དེ་འདྲ་ཅིག་བཏོན་ནས། རིག་གཞུང་གཏིང་ཟབ་པོ་ཞིབ་འཇུག་དེ་འདྲ་བྱས་ནས། ཕྱི་རྒྱལ་ལ་སྙན་གྲགས་བཞག་ཡ། ཞིབ་འཇུག་གི་སྟེང་ནས་སྙན་གྲགས་བཞག་ཡ། བྱས་རྗེས་ཆེན་པོ་བཞག་ཡོད་པ། དེ་གཅིག་རེད། དེ་ནས་བོད་ནང་ལ་ཁ་ཕྱི་ལོགས་ན་འདུག་རྒྱུ་གོ་སྐབས་ཡོད་རེད། ཕྱི་ལོགས་ནས་མ་བསྡད་པ་བྱས་ནས་བོད་ནང་ལ་སོང་ནས། ད་རེ་བ་ཆེན་པོ་ཅིག་རེད། ངས་ནི་དྲང་ནས་སེམས་དང་བསམ་པ་གི་སྟེང་ནས་བོད་པ་རྣལ་མ་བྱས་ནས་བསྡད་པ་རེད། ཆབ་སྲིད་ཀྱི་སྐད་ཆ་དགོས་མི་དགོས་དེ་འདྲ་མང་པོ་བཤད་ཡོད་མ་རེད། འདི་ནང་ནས་སྐད་ཆ་བཤད་མ་བདེ་བ་དེ་འདྲ་མང་པོ་ཡོད་པ་རེད། ང་ཚོ་བར་ན་སྐད་ཆ་དེ་འདྲ་མང་པོ་ཡོད་པ་རེད། དེ་རེད། ད་ཡིན་ན་ཁོ་དཀའ་ངལ་དེ་འདྲ་མང་པོ་བྱུང་ནས་ཕྱི་ནང་གཉིས་ཀྱི་དཀའ་ངལ་མང་པོ་སེལ། སྐྱོ་བ་ཟེར་གོ་དེ་མང་པོ་བྱུང་། དེ་ནས་ཁོ་མི་ཚེ་གི་ད་ལོ་ཕལ་ཆེར་གཉིས་གསུམ་ཅིག་གི་རིང་ལ་རེད། དེ་ནས་བོད་པ་མང་པོ་གི་དོ་སྣང་ག་ལེ་དོ་སྣང་བྱེད་ཁ་བྱེད། དོ་སྣང་བྱེད་ཡོང་གི་སྒང་ལ་དེ་ནས་ཁོ་སློབ་མ་དེ་འདྲ་འགའ་ཤས་འགའ་ཤས་སླེབས། སློབ་མ་དེ་ཚོ་ཡིན་ན་ལོ་ཆུང་ཆུང་རེད། སེམས་གཉོམ་པོ་རེད། དེ་ནས་ང་ཚོ་བོད་པ་གི་སློབ་མ་དེ་ཚོ་སྙིང་རྗེ་བོ་ཅིག་ཡོད་བ། རྒན་ལགས་ཀྱིས་ག་རེ་བཤད་གོ་འདུག་དོ་སྣང་ཆེན་པོ་བྱས་ནས། ལྷག་པར་དུ་སློབ་མ་ཆུང་ཆུང་གི་མི་དེ་ཚོ་དང་། ད་ལྟ་ཁོ་རང་རྒན་ལགས་ཀྱིས་བཤད་པ་དེ་གལ་ཆེན་པོ་མཐོང་། དེ་ནས་བོད་པ་གི་ནང་གི་ལོ་ཆུང་དེ་ཚོ་གྲྭ་བ་ཆུང་ཆུང་ཡིན་ན་ཆོག་གོ། དེ་ནས་དགེ་བཤེས་དེ་ནས་འགའ་ཤས་འདུག་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ནས་འགའ་ཤས་འདུག་དེ་ནས་ད་དགེ་རྒན་ཆེན་པོ་དེ་ནས་འགའ་ཤས་འགའ་ཤས་ཡོད་རེད། དེ་ནས་སློབ་མ་ཆུང་ཆུང་གི་རིགས་དེ་ཚོ་ཁོ་ལ་དགའ་བསུ་བྱས་ནས། དེ་བྱས་ཀྱི་སྒང་ལ་ཁོ་སེམས་པ་འོ་ཙི་སྐྱིད་པོ་ཆགས་ནས། ཁོ་དེ་འདྲ་གསུང་གི་འདུག་ཨ། འདི་ཕལ་ཆེར་བརྙན་འཕྲིན་གཅིག་ཡིན་ས་ཡོད། བརྙན་གྱི་ནང་ནས་ད་ཁོ་བྱས་རྗེས་དེ་ཟེར་ན་མི་འདྲ། ད་གང་ལྟར་གལ་ཆེན་པོ་དེ་ང་བོད་ནང་ལ་ལྷུང་ནས་བོད་པ་སློབ་མ་འགའ་ཤས་ཤིག་བསྐྱངས་པ་ཡིན་ཟེར། སློབ་མ་འགའ་ཤས་ཤིག་བསྐྱངས་པ་ཡིན་ཟེར། དེ་གནད་འགག་ཆེན་པོ་རེད། སློབ་མ་འགའ་ཤས་ཤིག་བསྐྱངས་ཟེར་བ་དེ་ག་རེ་ཁོ་ག་རེ་བསམ་གི་འདུག་ཟེར་ན། ད་ཁྱོད་རང་ཚོ་ཕལ་ཆེར་ཕྱི་རྒྱལ་ལ་འགྲོ་ཡག་གི་གོ་སྐབས་དེ་འདྲའི་རག་ཡོད་མ་རེད། ཐུབ་གི་མ་རེད། ད་ཉུང་ཉུང་རེད། ད་ང་གི་གཏན་འགྲིག་ནས་འགྲོ་ཚར་བ་རེད། ད་ངས་བྱེད་ཡག་དེ་ཁྱོད་རང་ཚོ་ལ་ཅིག་བཤད་ན། ད་མ་མཐའ་ཡིན་ན་ར་ཅིག་བསམ་བློ་གི་གཏོང་སྟངས་ཉུང་ཉུང་ཙམ་ཟིག་བྱས་ན། སློབ་མ་དེ་ཚོ་ལ་ཕན་ཆེ་ན་ག་ལེ་ག་ལེ། ད་ཕན་ཐོགས་རེད། ཁོ་རང་གི་དཀའ་བ་ཆེན་པོ་བྱེད་ཚུལ་ཟི་ལིང་བར་ན་ཨ་རི་དེ་ཚོ་ནས་ཐ་ན་ལས་ཀ་བྱེད་ཚུལ་དེ་ནས་ང་ཚོ་ཚང་མ་དེ་འདྲ་བྱས་ནས་ཡོང་ཆོག་རེད། ད་དེ་འདྲ་བྱས་ནས་ཡོང་པ་རེད། དེ་ནས་ང་ཚོ་ད་ཁོ་དེ་སློབ་མ་དེ་ཚོ་སྐྱོང་ཐུབ་པ་དེ་ཚོ། སློབ་མ་དེ་ཚོ་སྐྱོང་ཐུབ་པ་དེ་ཚོ། ད་ཁོ་པ་བྱས་རྗེས་ཆེན་པོ་ཞིག་ལ་བརྩི་གི་ཡོད་ཟེར་གི་འདུག་འདི་ཁོ་སེམས་ཁམས་ལ་ད་ཞེ་པོ་རག་ལས་ཡོད་རེད། སྐྱོ་ཉེན་ཟེར་བ་དེ་ཞེ་པོ་ཡོད་རེད། བོད་པ་གི་མཁས་པ་དེ་ཚོ། ལོང་ལི་ཟེར་གི་འདུག་ཁོ་རང་སྐད་ཆ་དེ་བཤད་སོང་། ང་དཔེ་སེམས་འགུལ་ཆེན་པོ་ཐེབས་སོང་། ཁོ་ང་དེ་འདྲའི་ལབ་རེད། ད་འགྲོ་ཡོང་ཡ་ཡོང་བ་མ་རེད། ཁོ་ང་སེམས་མི་སེམས་བཤད་གི་འདུག་ཁྱོད་རང་ཁ་འདུག་ཐུབ་གི་མ་རེད། ཁྱོད་རང་ནུབ་ཕྱོགས་ནས་བསྡད་ནས་གོམ་ཆག་ཁྲ་ཆག་རེད། ཁྱོད་རང་སེམས་ན་དྲན་ནོ་དྲན་ནོ་ཐད་ཀར་ཐད་ཀར་གི་ལབ་ཡོང་གི་འདུག་ད་ཕྱི་ལོགས་ནས་བསྡད་ན་ཡག་པོ་ཡོད་རེད། ད་ནང་ནས་བསྡད་ན་དཀའ་ལས་ཁག་པོ་རེད། ད་རང་ཞིབ་འཇུག་དེ་འདྲ་བྱེད་ཤོག་ཨ་ཟེར་ནས་ང་དེ་འདྲ་གསུངས་འདུག་ད་དེ་ཚོ་ཟེར་ན་ལོང་ལི་ཟེར་གི་འདུག་བསམ་པ་དེ་ཁོ་ཞེ་པོ་ཆེན་པོ་ཁེར་རྐྱང་གི་ཟེར་བ་དེ་རེད། ད་ཡིན་ན་ཡང་སེམས་དྲང་པོ་བྱས་ནས། འདི་བའི་ཐད་ཀར་དེ་ལ་སེམས་དྲང་པོ་བྱས་ནས་འགྲོ་ཡོད་ཀྱི་རེད། ཁོ་རང་ར་དེ་འདྲ་གསུང་གི་འདུག་ད་སློབ་མ་མང་པོ་ཅིག་ཆགས། ད་སློབ་མ་དེ་ཚོ་ཡིན་ན་སེམས་གང་གི་ཡིན་ན་ར་ཀླད་པ་མ་བྲིས་པ། ཀླད་པ་བྲིས་ན་ར་ཀླད་པ་གཅིག་གི་ཀླད་པ་བྲིས་ཡོད་ན་ར་ཡང་འགྱུར་སླ་བ་དེ་འདྲ་ཡོད་ཙང་། སློབ་མ་དེ་ཚོ་མགོ་ཁོ་སློབ་མ་དེ་ཚོ་འགའ་ཞིག་འགའ་ཞིག་གི་སྟེང་ན་བག་ཆགས་དེ་འདྲ་འགའ་ཞིག་འགའ་ཞིག་ལུས་ཡོད་རེད། དེ་ནས་ད་རུང་ངས་ཁྱེད་ཚོ་ལ་དེ་བཤད་ཡ། ཁོ་ལོང་ལི་ཟེར་གོ་ནོ་ཁེར་རྐྱང་གི་བསམ་པ་དེ་ག་ལེ་དོར་དགོས་ནོ་དེ། སྤྱི་ཚོགས་དྲ་ལམ་འདི་ཚོ་ལ་འགྱུར་བ་ཆེན་པོ་ཡོད་རེད། སྤྱི་ཚོགས་དྲ་ལམ་ལ་སྤྱིར་བཏང་གི་ཆི་རེད་ཟེར་ན་ཁོ་རང་ད་མཁས་པ་རེད། མི་མང་པོ་ལ་དེ་ཚོ་ར་ཅང་འབྲེལ་བ་ར་དེ་འདྲ་ཆེན་པོ་བྱེད་གི་ཡོད་མ་རེད། བྱེད་གི་ར་ཡོད་མ་རེད། མི་མང་ཚོ་གར་ཅིག་ད་སློབ་མ་ནང་ད་ཁོ་ཚོ་ལས་གྲོགས་དེ་ཚོ་ད་ཁ་ཆེ་ཕྲག་དོག་དེ་འདྲ་བྱེད་གི་དེ་འདྲ་བྱེད་ནི་ཁོ་སུན་པོ་ཟེར་རེད་པ། ད་སྤྱི་ཚོགས་དྲ་ལམ་ན་ཡོང་རྒྱུའི་སྒང་ལ་མི་མང་པོ་ཐུག་སྐད་ཆ་མང་པོ་བཤད་དེ་ནས། དོ་སྣང་མང་པོ་སྤྲད། ཁོ་རང་གི་སྐད་ཆ་བཤད་ནས་དེ་ཚོ་དོ་སྣང་མང་པོ་སྤྲད་ནས། ད་ཁོ་རང་གི་ར་ཨོ། ང་རང་གི་སྐད་ཆ་བཤད་ན་ར་ཉན་མཁན་འགའ་ཞིག་འདུག་ཨ་ཟེར་ནས་བསམ་པ་དེ་འདྲས་ཅིག་སླེབས་ཡོད་རེད། དེ་གལ་ཆེན་པོ་ཞེ་པོ་རེད། དེ་གལ་ཆེན་པོ་ཞེ་པོ་རེད། ཁོ་ང་དེ་འདྲས་ལབ་གི་འདུག་ད་ང་བོད་ལ་སླེབས་ནས་དེ་འདྲས་མང་པོ་འགོར་རེད། ད་ཕྱི་རྒྱལ་གྱི་མཁས་པ་དེ་ཚོ་ལ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ད་རྒྱུ་རྐྱེན་མང་པོ་ཡོད་རེད། བྱེད་མ་ཐུབ་པའི་རྒྱུ་རྐྱེན་མང་པོ་ཡོད་རེད། ད་ཡིན་ན་ར་རྒྱུ་མཚན་དེ་རིན་ཐང་དེ་ག་འདྲ་ཅིག་ཡོད་ན་ཟེར་ནས་སྐད་ཆ་དེ་འདྲ་གསུང་གི་འདུག་བ། ད་སྤྱི་ཚོགས་དྲ་ལམ་འདི་ལ་ཅིག་སླེབས་ནས། དྲ་ལམ་འདི་ལ་ཅིག་སླེབས་ནས་ཁོ་སྐད་ཆ་དེ་འདྲ་བཤད་ནས་མི་མང་པོ་གིས་ད་ ཕ་ལ་ར་དགག་པ་ར་རྒྱག་གི་ཡོད་རེད། དེ་ནས་ཁོ་སྐད་ཆ་ཉན་མཁན་ན་མང་པོ་ཡོད་རེད། དེ་ནས་ཁོ་ཚོ་སློབ་སྦྱོང་ཡོང་མཁན་དེ་ཚོ་རིག་པ་གཏན་ཚིགས་རྩོད་གླེང་དེ་ཚོ་བྱས་ན་ཁོ་ཁོག་ནས་ད་གནོད་པ་ད་ཕར་ཞོག་དེ་ཁོ་དགའ་གི་ཅིག་ཡོད་རེད། དེ་ནས་ཁོ་སེམས་པ་དེ་ཚོ་ལྷོད་ལྷོད་ལ་བས། དེ་ནས་ལོ་འགའ་ཤས་སྔོན་ལ་ད་ཁོ་པས་སེམས་པ་འོ་ཙི་སེམས་པ་སྤྲོ་ཟིག་ཁུ་ཡོད་རེད། སེམས་པ་ཅིག་འོ་ཙི་སྐྱིད་པོ་འགྲོ་ཅིག་བྱུང་ནས། ཨོ་ཅིག་རེ་བ་མཐའ་གཅིག་ཏུ་མེད་པ། ང་ཚོ་མི་རིགས་ཟེར་བ་འདི་ལ་རེ་བ་མཐའ་གཅིག་ཏུ་མེད་པ་དེ་འདྲ་ཅིག་མ་རེད་ཟེར་ནས་དེ་འདྲའི་དྲན་ཡོང་བ་རེད། ཨོ་དེ་འདྲ་ཅིག་འདུག་དེ་འདྲ་མང་པོ་ཅིག་གིས་ཞིབ་འཇུག་ཞིབ་འཇུག་ཟེར་གི་འདུག་ཞིབ་འཇུག་ཟེར་བ་འདི་མང་པོ་ཅིག་གིས་ང་ཚོ་བོད་པ་ཚོ་གི་ཁ་ནང་ནས་ཞིབ་འཇུག་ཟེར་གི་འདུག་མ་གཏོགས། མང་པོ་ཅིག་གིས་ཞིབ་འཇུག་ཟེར་བ་དེ་དང་ལེན་བྱེད་ཐུབ་མ་རེད། སེམས་ཁམས་ཀྱི་ཐོག་ནས་དང་ལེན་བྱེད་ཐུབ་མ་རེད། སེམས་ཁམས་ཀྱི་ཞིབ་འཇུག་ཟེར་བ་དེ་ག་རེ་རེད་ཟེར་ན། ཁོ་བདེན་པ་དྲང་བདེན་གང་གི་ཐོག་ལ་འགྲོ་ཡ་མ་གཏོགས། ཚིག་གི་ནང་ན་ཅིག་དད་པ་ཟེར་བ་ཅིག་ཡོད་རེད་བ། ད་འདིའི་གསུང་གཏོང་ཟེར་འདི་སྐད་ཆ་ཉན་ལ་སོང་དེ་འདྲ་མ་རེད། དེ་ཡིན་གཅིག་གང་ལ་ཁ་ཞིབ་འཇུག་དེ་བྱེད་ཡོང་གཅིག་གང་ལ་རང་གི་སེམས་ཚོར་གི་དེ་བྱེད་ཡོང་ན། རང་གི་བླ་མ་ལ་དགག་པ་རྒྱག་དགོས་བ། རང་གི་བླ་མ་ལ་དགག་པ་རྒྱག་དགོས་མ་རེད། ད་རང་གི་བླ་མ་གི་ལྟ་བ་དང་མ་མཐུན་པ། རང་གི་བླ་མ་གི་ལྟ་བ་དང་མ་མཐུན་པ། ཡང་ན་རང་གི་གྲུབ་མཐའ་གི་ལྟ་བ་དང་མ་མཐུན་པ། ཡང་ན་རང་གི་སེམས་ན་དྲི་མ་ཆེ་གི་དྲན་ཚུལ་དང་མ་མཐུན་པ། དེ་འདྲའི་མཐོང་གི་ཡོད་རེད། དེ་འདྲའི་མཐོང་ཅིང་གང་ལ་ང་ཚོ་གི་ད་ལྷག་པར་དུ་ངས་དེ་བཞིན་གོང་དུ་བཤད་དེ་གྲྭ་ས་གི་དགེ་བཤེས་དེ་ཚོ་ཡིན་ན་ཁ་ལྟ་བ་མི་མཐུན་པ་གི་ནང་ནས་བྱུང་ཡོང་ནས་ཁ་དེ་སེམས་ཀྱི་སྟེང་ལ་དེ་གི་རྡོག་རྫིས་ཅིག་འཇིགས་སྣང་ཆེན་པོ་དེ་འདྲ་ཡོང་གི་མ་རེད། འདི་འདོད་པ་གཅིག་རེད། འདི་འདྲའི་རིག་པ་ཡོད་མེད་ཟེར་ནས་སྐད་ཆ་དེ་ཐོག་ལ་འཇུག་ཡ་མ་གཏོགས་སེམས་ཀྱི་སྟེང་ལ་དངངས་སྐྲག་དེ་ལངས་གི་མི་འདུག་དེ་ནས་དགོན་པ་ཆུང་ངུ་ཆུང་བ་དང་། ད་ལྷག་པར་དུ་སློབ་སྦྱོང་མེད་ནོ་གི་དགོན་པ་དང་། དེ་ནས་ད་ལྷག་པར་དུ་སྨན་པ་གི་རིགས་དེ་ཚོ་ཡིན་ན་ད་དགེ་རྒན་གྱིས་བཤད་གི་ཡོད་ད་འདི་རེད་ཟེར་བ་རེད། ཁུངས་ལུང་དེ་ནས་བདའ་ཐུབ་གི་ཡོད་མ་རེད། བདའ་ཐུབ་མ་གཅིག་ག་ལ་སྐད་ཆ་གསར་བ་དེ་ཚོ་རིག་པ་གསར་བ་དེ་ཚོ་བྱུང་དེ་སེམས་ན་དངངས་སྐྲག་ལངས་ནས་དངངས་སྐྲག་ལངས་ནས་དེ་ཞིག་རེད། དེ་ནས་ད་ཞིབ་འཇུག་དེ་ཡོང་ཐུབ་གི་ཡོད་མ་རེད། དེ་བཞིན་དུ་དེ་རྒན་ཡང་ག་ལ་ག་དེ་གསུང་གི་འདུག་བ། དེ་བདེན་པ་རེད། ང་ཚོ་ཞིབ་འཇུག་ཟེར་བ་དེ་བྱེད་དགོས་ཀྱི་ལ་དད་པ་ཟེར་བ་དེ་ལོགས་སུ་གཏོང་དགོས་འདུག་ཟེར། དད་པ་དང་ཞིབ་འཇུག་ཟེར་བ་དེ་ཁ་ཁ་རེད་ཤག་ཟེར། དད་པ་དང་ཞིབ་འཇུག་ཉན་ཐུབ་ཅིག་ཐུབ་ཀྱི་མི་འདུག་ཟེར། དཔེར་ན་ཁོ་རྒན་མཁར་རྨེའུ་བསམ་གཏན་ལགས་ཚོས་དཔེ་མཚོན་བཞག་ནས་བཤད་ཀྱི་འདུག་ག་རེ་བཤད་ཀྱི་ཡོད་རེད་ཟེར། རྒན་མཁར་རྨེའུ་བསམ་གཏན་གཅིག་བྱས་ན་བོན་པོ་ལ་དད་པ་བྱེད་མཁན་ཡིན་གྱི་རེད་ཟེར། གཅིག་བྱས་ན་ཡིན་གྱི་མ་རེད་ཟེར། ད་ཡིན་ན་ཁོ་རང་གི་ཞིབ་འཇུག་ཆེད་རྩོམ་གྱི་ཐོག་ནས་ཁ་བོན་པོ་ཡིན་པའི་གི་ཁུངས་ལུང་དང་། བོན་པོ་རེད་ཟེར་ནས་བོན་པོ་གི་ཕྱོགས་ཞེན། ཨོ་དེ་འདྲས་རེད། དེ་འདྲས་ཡིན་ཙང་། ད་ང་ཚོ་གི་ཞིབ་འཇུག་ཟེར་གོ་དེ་བྱེད་ཀྱི་གང་ལ་ད་ཞིབ་འཇུག་དེ་བྱེད་དགོས་པ་དེ་འདྲས་རེད། དད་པ་གི་རྗེས་སུ་མ་འབྲང་བ། ཞིབ་འཇུག་གི་དཔྱད་པ་གི་རྗེས་སུ་འབྲང་བ། དེ་གི་རྗེས་སུ་འབྲང་བ་དེ་རེད། ང་ཚོ་རིགས་ཤེས་གི་ན། རིགས་པའི་རྗེས་སུ་འབྲང་བ་དང་དད་པའི་རྗེས་སུ་འབྲང་བ་ཟེར་སྔོན་ཆད་ཀྱི་བཀའ་གདམས་པ་གི་གཞུང་ལུགས་དེ་ཚོ་ནང་འགའ་ཞིག་འགའ་ཞིག་ཡོང་གི་འདུག་ཨ། འོ་ད་རིགས་པའི་རྗེས་སུ་འབྲང་བ། དེ་འདྲས་རེད། དད་པའི་རྗེས་སུ་མ་འབྲང་བ། དེ་འདྲས་རེད། ད་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་མཐར་གཏུགས་ན། ང་ཚོ་བོད་སྨན་ཟེར་བ་འདི་བོད་ཀྱི་སྨན་གསོ་བ་རིག་པ་ཟེར་བ་འདི་གཞུང་ལུགས་རྒྱ་ཆེན་པོ་རེད། དེ་ཧ་གོ་གི་རེད། ཁོ་རང་གིས་ཧ་གོ་གི་ཡོད་རེད་པ། གཞུང་ལུགས་རྒྱ་ཆེན་པོ་རེད། ད་གཞུང་ལུགས་རྒྱ་ཆེན་པོ་དེ་ང་ཚོ་རྒྱུན་འཛིན་དེ་བྱེད་དགོས། དེ་ནས་ཁོ་རང་གི་བླ་མ་གྲྭ་པ་དགོན་པ་དགོན་སྡེ་ལུགས་དེ་ལ་དགག་པ་རྒྱག་གི་མ་རེད། དེ་རྒྱུན་འཛིན་དེ་གལ་ཆེན་པོ་རེད། རྒྱུན་འཛིན་དེ་ཞེ་པོ་གལ་ཆེན་པོ་རེད། ན་རྒྱུན་འཛིན་ཇི་ལྟར་ནས་ག་རེ་བྱེད་དགོས་རེད་ཟེར་ན་ཞིབ་འཇུག་བྱེད་དགོས་རེད། ཞིབ་འཇུག་ཟེར་ན་ནང་ན་ཅིག་གཙང་གཏོང་ཁ་ནང་བ་ཅིག་ཡར་ཅིག་འཇོག་གཏོང་ཁ་ནང་བ་དེ་ནི་དངོས་སུ་ཅང་ཡོང་མ་རེད། སྔོན་ཆད་ཀྱི་གཞུང་དེ་ཚོ་བསྡུར་ཕན་ཚུན་ལ་གོ་བསྡུར་བྱས་ནས་རིག་པ་ཡང་གི་ན་རིག་པ་གཏན་ཚིགས་དེ་ཚོ་མཐུན་མ་མཐུན། མཐུན་མ་མཐུན་དེ་ཚོ་སྐོར་ལ་དཔྱད་པ་གཏོང་དགོས་རེད། གཏོང་དགོས་ཀྱི་རེད་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ངེད་གཉིས་འདིའི་སྐོར་ལ། ད་ཡིག་ཆ་འདི་འདི་ཚོ་འདི་བཤད་ན་ཁོ་ཞིབ་འཇུག་བྱེད་སྟངས་འདི་བཤད་ན། ད་ཞིབ་འཇུག་དེ་བྱེད་སྟངས་འདི་གང་ནས་བྱེད་དགོས་ཡོད་རེད་ཟེར་ན། ད་ང་ཚོ་འབྲིང་གི་སྐོར་ལ་ངས་འབྲིང་གི་སྐོར་ལ་ཞིབ་འཇུག་མང་པོ་ཞིག་བྱེད་ཀྱི་ཡོད་རེད་བ། དེ་ནས་འདི་འདྲའི་གི་ཚིག་འདི་འདྲ་ཅིག་མཐོང་པ་རེད། ད་ནི་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། ངས་གལ་ཆེན་པོ་ཞིག་མཐོང་ནས། ད་ནི་ག་རེ་ག་རེ་རེད་གལ་ཆེན་པོ་ཞིག་མཐོང་གི་ཡོད་ཙང་། ད་ཡིན་ན་ར་ཁོ་ལ་སྐད་ཆ་དེ་བགྲོ་གླེང་མང་པོ་བྱས་རེད། བགྲོ་གླེང་མང་པོ་བྱས་ཀྱི་སྒང་ལ། ཁོ་རང་གིས་ག་རེ་རེད་ཟེར་ན་དེ་ར་འབུམ་པ་ཟེར་གོ་དོན་འདི་ཕལ་ཆེར་འབུམ་པ་འདྲ་བོ་མི་འདུག་ཟེར། འདི་ཕལ་ཆེར་མགྲིན་པ་འདྲ་བོ་ཅིག་ཨེ་ཡིན་ན་ཟེར་ནས་དགོངས་ཚུལ་དེ་འདྲ་བཏོན་པ་རེད། ད་དེ་པས་གཞུང་ལུགས་ཀྱི་སྟེང་ནས་བཤད་ན་ཁོ་རང་སྐད་ཆ་དེ་གནད་འགག་ཆེན་པོ་ཞིག་ཡོད་རེད། ག་རེ་བྱས་ནས་འབུམ་པ་ཟེར་དགོས་མ་རེད། མགྲིན་པ་ཟེར། དེ་ནི་ང་ཚོ་གི་རིག་གནས་ཀྱི་རིག་པ་ལ་ག་བལྟས་སོང་ན་འབུམ་པ་ཟེར་ན་གོ་རྒྱུ་ཆེན་པོ་མེད་པ། མགྲིན་པ་ཟེར་ན་ འགྲིམ་པ་ཟེར་ན་གོ་རྒྱུ་ཆེན་པོ་ཡོད་པ། དེ་འདྲའི་དབང་གིས་ད་འགྲིམ་པ་ཟེར་གོ་འདི། འགྲིམ་པ་གི་ལ་བུམ་པ་ཟེར་གོ་འདི་འགྲིམ་པ་ཟེར་ནས་མ་བཏགས་ན་ཕལ་ཆེར་ཡག་པོ་མཐོང་གི་འདུག་ཟེར་ནས་སྐད་ཆ་དེ་འདྲ་དགོངས་ཚུལ་དེ་འདྲ་འདོན་གི་འདུག་འདི་ཆི་རེད་ཟེར་ན། ཁོ་རང་གི་དེ་འདྲ་ལབ་གི་ད་དཔེ་ཆ་མང་པོ་བསྡུར་དགོས་གི་འདུག་ཡིན་ན་གཞུང་ལུགས་ཀྱི་སྟེང་ནས་བཤད་ཡོང་ན་བུམ་པ་གི་མིང་གི་སྟེང་ལ་བལྟས་ན་ཅང་འགྲིམ་ཚད་ཡ་ཡོད་མ་རེད། འགྲིམ་པ་གི་འགྲིམ་པ་ཟེར་ཟེར་ན་ཡག་པོ་འདུག་ཨ་ཟེར་ནས། འདི་ང་ཚོ་ཁ་ན་འགྲིམ་དགོས་ཡ། འགྲིམ་སོང་ཡ་གི་ཆེད་དུ་ག་ན་གཅིག་གི་ནང་ནས་རིག་པ་ཆེན་པོ་གཅིག་ཆགས་ཡོད་རེད། འོ་ད་འདི་ཚོ་ཐ་སྙད་རིགས་འདི་ཚོ་མང་མང་ཅིག་ཐ་སྙད་འདི་འདྲའི་ཅིག་ཡིན་ན་ར་བཏང་སྙོམས་སུ་མ་བཞག་པ་བྱས་ནས་དཔྱད་པ་བཏང་ནས། དེ་འདྲའི་ཅིག་ཡ། དེ་གཞུང་ལུགས་ཡིན་ན་ར་དེ་ད་རིགས་པའི་རྗེས་སུ་འབྲང་བ། རིགས་པ་ཁོ་ན་གི་རྗེས་སུ་འབྲང་བ། དེ་འདྲའི་གི་རྗེས་སུ་འཇུག་པ་དེ་ཞིག་རེད། དེ་ཕྱིར་ད་དེ་ཚང་མ་ངས་དེ་འདྲའི་ཅིག་བཤད་ཚར་སོང་། དེ་ནས་ད་ཡང་ངས་སྐད་ཆ་ཅིག་བཤད་དགོས་པ་ཞིག་ལ། ང་ཚོ་བོད་པ་ལ་ལུགས་སྲོལ་ཁྱད་པར་ཅན་ཅིག་འདུག་ཨ། མི་རང་ནི་ལྷག་པར་དུ་གསེར་རྟ་གི་ཕྱོགས་སྡེ་བ་ལ། དེ་ཚོ་ཁྱད་མཚར་བོ་རེད། ཁོ་ཚོ་ཆི་རེད་ཟེར་ན་ཁོ་ཚོ་རིགས་པའི་རྗེས་སུ་འབྲང་བ་མ་རེད། ཁོ་ཚོ་དད་པའི་རྗེས་སུ་འབྲང་བ་རེད། མི་ཆུང་མ་ཆུང་། ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཚུལ་ཁྲིམས་བློ་གྲོས་དང་གསེར་རྟ་མཁན་པོ་དེ་ཚོ་གི་བཤད་བཤད་པོ་ད་ཚང་མ་ནོར་མེད། ཚང་མ་ནོར་མེད། ནོར་བ་གཅིག་ཡོད་མ་རེད། ནོར་བ་གཅིག་ཡོད་རེད་ཡོད་མ་རེད་ཟེར་བ་དེ་ཁོ་རང་ཚོ་གི་དད་པ་གི་རྗེས་སུ་འབྲང་བྱེད་ཡོད། དེ་ནས་ཆི་རེད་ཟེར་ན་ཁོ་ཚོ་དང་མ་མཐུན་པ་དེ་རེད་ཅི་ཡོང་ན། ད་ཚིག་དེ་ལ་བཅོས་བསྒྱུར་བཟོ་ཡ། བཅོས་བསྒྱུར་བཟོ་ཡ། ཚིག་དེ་ལ་བཅོས་བསྒྱུར་བཟོ་བ། ཡང་ན་སྔོན་ཆད་ཀྱི་བཤད་སྟངས་དེ་མ་བཤད་ཟེར་འགྲེལ་བ་གཞན་པ་རྒྱག་ཡ། ཡང་ན་སྐད་ཆ་བཤད་གི་མ་བཅུག་པ། ད་ཁོ་ཚོ་ཀླ་ཀློ་གི་སྤྱོད་པ་དེ་ཡོང་གི་འདུག་ད་དེ་བཤད་མི་ཆོག་ཟེར། སྐད་མི་ཆོག་ཟེར། ད་དཔེ་ན་ཆེ་ན་ཉེ་ལམ་འདི་ལ་ཡང་། ད་ངས་རྒན་ཡང་ག་ལགས་ཀྱི་ལྟ་བ་འདི་འདྲ་རེད་འདི་འདྲ་རེད་ཟེར། ད་རྒན་ཡང་ག་ལགས་ངས་ངོ་ཤེས་ཀྱི་ཡོད་རེད་བ། ལྷག་པར་དུ་ང་ཚོ་རིག་གཞུང་གི་ལྟ་བ་འདྲ་བ་ཆེན་པོ་འདི་འདྲ་ཡོང་ཞེ་ན་ཡང་འགོག་གི་འདུག་བ། ཨོ་ད་དཔེར་ན་རྫ་ཚེ་རིང་བཀྲ་ཤིས། འདི་ཁོང་ལ་རྫ་ཚེ་རིང་བཀྲ་ཤིས། རྫ་ཚེ་རིང་བཀྲ་ཤིས་ཟེར་བ་དེ་ལས་རིགས་ཡིན་འདུག་ད་གོང་དུ་བྲིས་འདུག་རྫ་ཚེ་རིང་བཀྲ་ཤིས། ད་ཁོ་ཚོ་ཅི་དང་རྣམ་པ་ཀུན་ཏུ་ཡིན་ན་ད་གསེར་རྟ་གི་ཚོགས་པ་དང་གསེར་རྟ་གི་སྒྲིག་འཛུགས་དང་གསེར་རྟ་གི་མི་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་གི་ཆེད་དུ་ད་ཁོ་ཚོ་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཟེར་བ་དང་སངས་རྒྱས་བསྟན་པ་ཟེར་བ་སྤྱི་གི་སྒྲིག་འཛུགས་དང་འཛམ་གླིང་གི་རིག་གནས་ཟེར་བ་དེ་ཚོ་ཁོ་ལ་ཁོ་ཚོ་བསམ་བློ་གཏོང་དགོས་རང་མ་རེད། གཏོང་ཤེས་ཀྱི་རང་མ་རེད། གཅིག་བྱས་ན་ཁོ་ཚོ་སློབ་སྦྱོང་ཡོད་མ་རེད། ཨ་ནི་ཁོ་ཚོ་གི་ཁེ་ཕན་དམིགས་ཡུལ་དེ་མཐའ་གཅིག་ཏུ་ཁོ་ཚོ་ཚོགས་པ་སྒྲིག་འཛུགས་བླ་མ་མཁན་པོ་དེ་ཚོ་སྲུང་སྐྱོབ་བྱས་ནས་དེ་ཚོ་ལ་ཁ་ལག་ཟ་མ་ཟ་རེད། ཨོ་དེ་དེ་གི་ད་ཁོ་ཚོ་ཡིན་ན་འདི་རེད། རྒན་ཡང་ག་ལགས་གི་ད་ང་རང་ཡིན་ན་རྒན་ཡང་ག་ལགས་ངོ་ཤེས་གི་ཡོད་རེད། ལྟ་བ་མང་པོ་ཧ་གོ་གི་ཡོད་རེད། ད་རྒན་ཡང་ག་ལགས་གི་ལྟ་བ་དེ་ཚོ་བཤད་ཡོང་ན་ད་ལྟ་བ་དེ་ཚོ་བཤད་ཆོག་གི་མེད་ཟེར། ཁྱེད་མ་བཤད་རོགས་ཟེར། དེ་རྒན་ཡང་ག་ལ་གནོད་པ་ཅི་ཡང་ཡོད་མ་རེད། རྒན་ཡང་ག་ལ་གནོད་པ་ཅི་ཡང་ཡོད་མ་རེད། རྒན་ཡང་ག་ལགས་གི་ལྟ་བ་ངོ་མ་དེ་རེད། ཁོ་གཟི་བརྗིད་དང་ཆེན་པོ། ཁོ་ད་བར་དུ་བཤད་མ་ཐུབ་པ་དེ་ཁོ་ཚོ་འདྲ་བ་གི་དགག་པ་རྒྱག་ཡ་དང་སུན་པོ་ད་སུན་གི་ཡོད། ད་ད་མ་ཡ་གཅིག་ར་དྲག་ག་ར་ཡོད་མ་ད། ད་སུན་ནས་སུན་ཙི་ཟེར་ཟེར་ནས་ད་སུན་ནས་ད་ལན་འདེབས་མ་བྱས་མ་གཏོགས་ཁོ་དངོས་གནས་གི་དྲང་ནས་བཤད་ན། ཁོ་ལྟ་བ་འདི་འདྲ་རེད། ཚུལ་བློ་གྲོས་ཟེར་བ་དེ་ཆབ་སྲིད་པ་ཅིག་རེད། འདི་ན་རྒྱུ་མཚན་མེད་ནོ་ཅིག་རེད། ང་རང་དྲིལ་བསྒྲགས་ར་དེ་འདྲ་བྱས་དུ་དེ་བྱ་ཟེར། བོད་པ་མི་མང་ལ་དཀའ་ངལ་བཟོ་གི་འདུག་ཟེར། ད་དེ་འདྲའི་ལྟ་བ་རེད་འདུག་ད་འདི་ལྟ་བ་ངོ་མ་རེད། ད་དེང་སང་རྒན་ལགས་ད་རྒན་ཡང་ག་ལགས་བཞུགས་ཡོད་མ་རེད། ད་བཞུགས་མེད་ན་ད་ཁོ་ལ་སུན་པོ་བཟོ་མཁན་ཡོད་མ་རེད། ད་ཁོ་རང་གི་ལྟ་བ་ངོ་མ་དེ་རྒྱག་ད་ངོ་མ་དེ་རྒྱག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ན། གསེར་རྟ་དེ་ཆུང་ཆུང་བྱེད་ཡ་དང་གསེར་རྟ་དེ་མར་གཡུག་ཡ་གི་རྒྱུ་མཚན་དེ་མ་རེད། དམིགས་ཡུལ་དེ་མ་རེད། དམིགས་ཡུལ་དེ་ག་རེ་རེད་ན། ང་ཚོ་ཁྲམ་པ་གི་ནང་ལ་ཞུགས་ཡོད་ནོ། ཁྲམ་ཚོགས་ཀྱི་རྗེས་སུ་འབྲང་གོ་ནོ། མི་དེ་ཚོ་ལ་སློབ་གསོ་འདྲ་ཅིག་ཐོབ་ནས། མི་དེ་ཚོ་གི་ཨ་མ་ད་འདི་ཉན་གི་མི་འདུག་ད་ཟེར་བ་འདྲ་ཅིག་རང་རང་ལ་འགྱུར་བ་ཅིག་བཏང་ནས། ང་ཚོ་བོད་སྤྱི་མི་རིགས། བོད་པ་གི་སྤྱི་མི་མང་གི་བདེ་སྡུག་དེ་གཅིག་རེད། དེ་ཚོ་ལ་བསམ་བློ་དེ་གཏོང་ཡག་གི་ཆེད་དུ་དེ་རེད་མ་གཏོགས། དེ་གཞན་པ་ཅང་མ་རེད། འདི་ཚོ་ཚང་མ་གལ་ཆེན་པོ་མཐོང་གི་རེད། ཁྱེད་ཚོ་དེ་དག་ཡང་ག་ལགས་ཀྱིས་དེ་འདྲའི་ཅིག་ཡང་ཅིག་དེ་འདྲའི་ཅིག་གསུངས་རེད། དེ་ཚོ་སྐད་ཆ་ཚང་མ་གནད་འགག་རེད། གནད་ཆེན་པོ་ཞེ་པོ་ཡོད་རེད། ཁོ་དེ་འདྲའི་གསུང་གི་འདུག་ག་རེ་རེད་ཟེར་ན། ང་ཚོ་རིག་གཞུང་པ་འདི་ཚོ་ལས་སླ་བོ་རེད། ང་ཚོ་རིག་གཞུང་པ་འདི་ཞིབ་འཇུག་པ་འདི་ཚོ་ལས་སླ་བོ་རེད། ག་རེ་ཟེར་ན་ང་ཚོ་སྤྱིར་བཏང་གི་ནོར་ཡོད་ན། དགོངས་དག་ང་ནོར་ཤག་ཟེར་ན། དེ་གཟི་བརྗིད་ཅིག་རེད། དེ་ངོ་ཚ་དགོས་པ་ཅི་ར་བརྩི་གི་ཡོད་མ་རེད། ང་ཚོ་ཚན་རིག་ཞིབ་འཇུག་ཟེར་ན་གང་གི་ཞིབ་འཇུག་ཟེར་ན། ནོར་བ་མེད་ཟེར་ཞིབ་འཇུག་བྱེད་གི་ཡོད་མ་རེད། ནོར་བ་ཡོད་གི་རེད། ག་རེ་ཡིན་ན་རེད། ཀུན་སློང་དེ་འདྲས་ཅིག་ཁུར་ནས། ཀུན་སློང་དེ་འདྲས་ཅིག་སྒོ་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཞིབ་འཇུག་དེ་བྱེད་ཀྱི་སྒང་ལ་ཞིབ་འཇུག་དེ་མ་འགྲིག་ན་ཨོ་དགོངས་དག་ང་ནོར་ཤག་ཟེར་ན་འགྲིག་གི་ཡོད་རེད། ཆུང་ཆུང་ཡིན་ན་ལྷག་པར་དུ་ང་ནོར་འདུག་ཟེར་ན་སྐྱོ་བ་མ་རེད། ད་ཆེན་པོ་ཡིན་ན་ར་དེ་ནོར་འཁྲུལ་ཅང་མ་རེད། ད་ཉིན་རེའི་སེམས་དང་བསམ་པ་གི་སྟེང་ནས་ནོར་བ་ཡིན་ན་ད་རང་གི་ཆུ་ཚོད་འཕྲོ་བརླག་དང་པོ་བཏང་པ་རེད། དེ་རེད་མ་གཏོགས་གཞན་པ་གི་འཇིགས་སྣང་ཅང་ཡོད་མ་རེད་ཟེར། དེ་ནས་ཁོ་བཤད་པ་ཡང་ཆོས་ལུགས་པ་ཟེར་གོ་ཆོས་ལུགས་པ་ཟེར་གོ་དེ་རིག་པའི་རྗེས་སུ་འབྲང་བ་གི་ཆོས་ལུགས་པ་དེ་ཚོ་གཅིག་ལ་བཤད་གོ་མ་རེད། དད་པའི་རྗེས་སུ་འབྲང་བའི་ཆོས་ལུགས་པ་དེ་ཚོ་ལ་བཤད། ཁོ་ཚོ་ད་ནོར་བ་རེད། ང་ནོར་འདུག་ཟེར། ད་བཤད་ཁ་ཁག་པོ་རེད་བ། ག་རེ་བྱས་ནས་བཤད་ཁ་ཁག་པོ་རེད་ཟེར་ན། ཁོ་ཚོ་ཁས་ལེན་རྣམ་པ་སྣ་ཚོགས་བྱེད་དགོས། དཔེར་ན་ཚུལ་ཁྲིམས་བློ་གྲོས་ལྟ་བུ་ན་ཁས་ལེན་རྣམ་པ་སྣ་ཚོགས་བྱེད་དགོས་རེད་བ། གཅིག་མ་བྱས་ད་དམྱལ་བ་འགྲོ་གི་མ་རེད། གཅིག་མ་བྱས་ད་གཅིག་བྱེད་གི་མ་རེད་ཟེར་ཁས་ལེན་མང་པོ་བྱེད། ཐ་ན་དམྱལ་བ་དང་ལྷ་ཡུལ་དང་ཚང་མ་ལ་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད། དམྱལ་བ་མི་འགྲོ་དེ་དང་ལྷ་ཡུལ་ལ་འགྲོ་གི་འཇུག་རྒྱུ་དེ་ཁས་ལེན་དམ་བཅའ་མང་པོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱས་ནས་ཁོ་ཚོ་གི་མི་མང་ནང་ལ་དེ་སྤེལ་ནས་ཁོ་ཚོ་ཁྲི་ཐོག་ལ་བསྡད་པ་རེད། ད་ཁོ་རང་ཚོ་གི་དེ་ནོར་འཁྲུལ་རེད་ཟེར་ན་ནོར་འཁྲུལ་བྱེད་ཐུབ་ཀྱི་མ་རེད། ནོར་འཁྲུལ་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་བ། ཁས་ལེན་བྱེད་ཐུབ་ཀྱི་མ་རེད་བ། ཁོ་ཚོ་བ་གི་ད་བསླད་པ་མེད་པ་ཡིན་ཟེར་གྱི་རེད། སངས་རྒྱས་ངོ་མ་ཡིན་ཟེར་གྱི་ཡོད་རེད་བ། དེ་ནས་ད་ཁས་ལེན་བྱེད་ཐུབ་ཀྱི་མ་རེད། དེ་ངོ་མ་རེད་ཤག་ངོ་མ་རེད་འདུག་བ། ཨོ་དེ་འདྲ་གི་ད་ང་ཚོ་བསམ་བློ་དེ་མིག་རྒྱང་རིང་པོ་བཏང་ནས་དེ་བྱས་རེད། དེ་ནས་ཡང་གསེར་རྟ་གི་ཕྱོགས་ནས་འདི་ཚོ་གི་མང་པོ་ཅིག་གི་ད་ཆོས་བཤད་མི་ཆོག་ད་བཤད་མི་ཆོག་ཟེར་གོང་དེ་ཁོ་ཚོ་ཟེར་གི་ན་གང་ཡང་གང་ལ་ཤ་ཚ་བ་དང་དེ་འདྲ་ཡིན་མ་རེད། ཁོ་ཚོ་ག་རེ་རེད་ཟེར་ན། ཁོ་ཚོ་གི་ཚོགས་པ་སྒྲིག་འཛུགས་དེ་ལ་གནོད་པ་ཡོང་གི་འདུག་ཟེར། ཁོ་ཚོ་གཏན་འགོག་རྒྱུ་གི་ཆེད་དུ་འདུག་གཞན་པ་མ་རེད། དེ་འདྲ་གི་ད་ངས་དེ་བཞིན་དུ་ཞིག་ཕྲན་ཚོགས་ཟེར་གོ་ནི་རེད། ད་ཕྲན་པ་གི་ཚོགས་པ་ཟེར་གོ་ནི། བདེན་པ་ཟེར་བ་དེ་བདེན་པ་དང་དགའ་མ་དགའ་ཟེར་དེ་ཁ་ངོ་དགའ་དགའ་རེད། དེ་ཕན་ཐོགས་མ་རེད། མི་སྡུག་ཅག་དེ་འདྲ་ཅིག་ལ་མི་ངན་པ་ཟིག་ལ་ཁོ་ངན་པ་གི་སྤྱོད་པ་དེ་ད་རུང་ཅིག་བཤད་མ་ཐུབ་པ་བྱས་ནས་ཡག་པོ་རེད་ཟེར་ན་ཁོ་ངན་པ་ཅིག་ལངས་འགྲོ་གི་རེད། ཐད་ཐོག་ན་ཁོ་ལས་ཚེ་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་ཁོ་ལ་གནོད་བྱ་རེད་བ། འོ་དེ་དེ་གི་ད་ངན་པ་དེ་མཐོང་ན་ཨ་འདི་ནི་འདུག་ཟེར་ནས་བཤད་བཏང་ན་ཕན་པ་རེད་བ་རེད། བཤད་མཁན་པོ་དངོས་གནས་ན་ཀུན་སློང་གཙང་མ་བྱས་ནས་བཤད་ནས་རིག་པ་གོང་དུ་བྱས་ནས་བཤད་ན། ཉན་མཁན་པོ་དངོས་གནས་ར་དེ་རེད་དང་མ་རེད་ཟེར་ནས་བཤད་པ་དང་བཤད་ན་སུ་ལ་ཡང་ཕན་ཐོགས་པ་རེད་བ། ཨོ་དེ་ཞིག་རེད། དེ་ལྟར་གི་ད་རྒན་ཡང་དགའ་ལགས་གི་འདུག་རྒན་ཡང་དགའ་ལགས་གི་རིག་གཞུང་གཅིག་པོ་མ་རེད། རྒན་ཡང་དགའ་ལགས་གི་མི་ཚེ་འདི་གི་ཆི་ཟིག་མཚོན་ཐུབ་གི་ཡོད་རེད། ང་ཚོ་བོད་པ་གི་སྤྱི་ཚོགས་ངོ་བོ་དེ་མཚོན་ཐུབ་གི་ཡོད་རེད། ང་ཚོ་བོད་པ་གི་སྤྱི་ཚོགས་ངོ་བོ་དེ་རྒན་ཡང་དགའ་གཅིག་པོ་ལ་ག་བྱུང་གི་ཡོད་མ་རེད། དགེ་འདུན་ཆོས་འཕེལ་ལ་ག་གི་རེད་བྱུང་ཡོད་རེད། ཐ་ན་རྗེ་རིན་པོ་ཆེ་ལ་ག་རེད་བྱུང་ཡོད་རེད། ད་བླ་མ་སྐྱེས་བུ་དམ་པ་མང་པོ་ལ་ག་བྱུང་ཡོད་རེད། ཆི་ཟིག་རེད་ཟེར་ན། ཁ་སྤྱི་ཚོགས་ནང་ན་ཡོད་ཅིག་སྒང་ལ་སྐད་ཆ་གསར་བ་ཅིག་ལྟ་བ་གསར་བ་ཅིག་གཏོང་ཡོང་ཅིག་སྒང་ལ། མི་མང་པོ་ཅིག་གིས་སྐད་ཆ་བཤད་ཁུངས་འདི་གནས་ལུགས་རེད་དང་མ་རེད། རིགས་པའི་རྗེས་སུ་མ་འབྲང་བ་དད་པའི་རྗེས་སུ་འབྲངས་ནས། ད་ཁྱོད་རང་གི་བཤད་ཡ་དེ་འགྲིག་གི་མི་འདུག་ཟེར་ནས་དགག་པ་བྱས་ནས་དཀའ་ངལ་དེ་བྱུང་། ད་དེ་གའི་དེ་མཇུག་རྫོགས་ས་རེད། དེ་གའི་དེ་ང་ཚོ་བོད་པ་གཅིག་པོ་མ་རེད། དེ་འདྲའི་བྱས་ཡོད་པ་དེ། རྒན་ཡང་དགའ་ལགས་ཀྱིས་ར་བཤད་ཡ་བཤད་ཀྱི་ཡོད་པ་རེད། ངས་ར་དེ་འདྲ་མང་པོ་བཤད་གི་ཡོད་པ། དད་པ་ཟེར་གོ་འདི་དགོས་བྱེད་དགོས་རེད། དད་པ་ཟེར་གོ་འདི་དགོས་ན་ལོག་པའི་ལམ་ལ་དད་པ་བྱས་ན་འགྲིག་གི་ཡོད་མ་རེད། དྲང་མོ་ལམ་ལ་དད་པ་བྱེད་དགོས་རེད། ལས་རྒྱུ་འབྲས་དང་མཐུན་པའི་དད་པ་བྱེད་དགོས་རེད། དེ་ཕྱིར་རིག་གཞུང་རིག་དགོས་ཀྱི་རིག་གཞུང་རིག་དགོས་རེད། རིག་གཞུང་རིག་ན་རིག་པ་ཡིན་ཟེར་ན། དེ་རེད་དགོས། དེ་ང་ཚོ་གནད་འགག་དེ་གནད་དེ། ང་ཚོ་བོད་པ་གི་མཁས་པ་དེ་ཚོ་གི་གསུང་ལ་བལྟས་ཡོང་ན། ཕལ་ཆེར་ལོ་7000་སྔོན་ནས་ཧ་གོ་ཡོང་འདུག་ད་ང་ཚོ་དེང་སང་བལྟས་ན། ད་དེང་སང་འཕྲད་གོ་ནི་མང་ཆེ་ཤོས་ཁྱོད་ཚོ་དེ་ད་སྤྱི་ཚོགས་ལ་ཁ་འཕྲད་གོ་ནི། ཡེ་མ་ར་ཅི་གོ་ནི། དཀའ་ངལ་བཟོ་གོ་ནི། འདི་ཚོ་ཚང་མ་ཚེ་རེད། ཡ་ད་དེ་ནས་ཁྱོད་ཚོ་རྒན་ཡང་དགའ་ལགས་ཀྱི་བྱས་རྗེས་གཅིག་པོ་ལ་མི་ཚེ་ཐུང་ཐུང་ནང་ལ་བྱས་རྗེས་འདི་ཚོ་ལ་དེ་ད། བོད་ནང་ནས་གསོ་རིག་གི་སྨན་དེ་འདི་སྦྱངས། དེ་འཛམ་གླིང་གི་སློབ་གྲྭ་ཆེ་ཤོས་ཧར་ཝར་དེ་འདི་ལ་སོང་། ཤུགས་རྐྱེན་དེ་ཧ་ལས་པའི་ཆེན་པོ་རེད་བ། ཧ་ལས་པའི་རིག་གཞུང་གི་ཤུགས་རྐྱེན་ཆེན་པོ་རེད་བ། དེ་ཚོ་དབྱིན་ཇི་ཤེས་མཁན་ཚོ་གི་ཁྱེད་རང་རྒྱ་མཚོ་གི་བཀའ་དྲིན་ལགས་སོ། Acknowledgement སོགས་ལ་བཀའ་དྲིན་ལགས་སོ་གི་མཆོད་བརྗོད་དེ་ནང་ལ་དེ་རེད། རྒན་ཡང་དགའ་ལགས་ག་རེ་བྲིས། དཔེ་ཆ་དེ་གི་ཤུགས་རྐྱེན་དེ་ལ། དེ་ཡིན་གཅིག་ལ། དེ་ནས་མི་ཉམ་ཆུང་བྱས་ནས་མི་འཇམ་པོ་བྱས་ནས། མི་འཇམ་པོ་བྱས་ནས། དེ་བྱས་ནས་སུན་གཙེར་བཙན་འདྲེན་མང་པོ་བཟོས་ཡོད་རེད། ཧ་ལས་པའི་མཐོང་ཆུང་ཟུར་ཟ། མགོ་གནོན། གཉའ་གནོན། དུ་ཅི་ཡིན་སུ་ཅི་ཡིན། མང་པོ་ཟེར། དེ་འདྲ་ཡིན་ན་ར་ད་མི་ཚེ་དེ་འདྲ་ཞིག་ཐུབ། སེམས་པ་སྐྱོ་དགོས་པ་རེད། ད་ཡིན་ན་ཡང་སེམས་པ་དགའ་དགོས་པ་ང་ཚོ་བོད་པ་ལ་ད་འདྲ་ཡོད་པའི་ནང་འདི་འདྲའི་མི་འདུག་ཟེར་ནས་དགའ་རྒྱུ་ཅིག་ཡང་དགོས་ཀྱི་ཡོད། དེ་ཡིན་ད་ད་ངས་མང་པོ་མང་པོ་ཅིག་བཤད་རེད། དེ་ཅིག་ཡིན། དེ་ཁྱོད་ཚོས་དེ་སྐོར་ལ་བགྲོ་གླེང་འདྲ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། རྒན་ཡང་འགའ་ལ་གོ་ན་དཔེ་ཡག་པོ་རེད།